དྲོ་བདེ་ལེགས། ད་ད་རིང་ཁྱོད་ཚོ་ག་རེ་ག་རེ་ཅིག་བསྡད་དུས་ནི་བསམ་བསྡད་ཀྱི་རེད། ད་རིང་ཆུ་གཙང་པོ་ལ་ཡིན་པ། ཆུ་ཆེན་པོ་ཡིན་ན་ཆུ་རྐྱལ་རྒྱག་དགོས་བསམ་སོང་། ད་ཆུ་ཆེན་པོ་མི་འདུག་ཆུ་སྟོན་དགོས་ཨ་ཆུ། ད་ད་རིང་ཁ་ལོར་ད་ང་ཚོ་འདི་ཆུ་ག་གམ་ཆེན་པོ་འདུག་ལྟ་ག་ལ་ཡིན་པ། ཆུ་ཆུང་ཆུང་མ་ཞིག་མི་འདུག་ར། ཆུ་ཆེན་པོ་ཡིན་ན་སྤུ་གུ་དང་ཚོ་ཉི་མ་འདི་ཆུ་གཙང་པོ་ཆུ་རྐྱལ་རྒྱག་ཡོད། ཨ་ནི་དེ་ག་སེ་མེ་མོ་རི་ཡིན་གྱི་ལི་དང་ང་ར་དེ་ག་སེ་དྲན་པ་འགྲོ་སོས་ས། ཨ་ནི་ཁྱོད་ཚོ་ལ་སྙིང་རྗེ་ཏིས་ཅིག་སྟོན་དགོས་བསམ་སོང་ར། ཕལ་ཆེར་གཞིས་ཆགས་འདི་ངས་ད་ཧ་གོ་གོ་རེད། དེ་ད་ཆུ་མི་འདུག་ཆུ་སྐམ་ཚར་ཤག་ངའི་ཁྱི་ཕ་འཁྱམས་འདི་ཤི། ཆུ་ཆེན་པོ་ཡིན་འདུག་ཁོ་ཕ་ག་བ་འགྲོ་ཐུབ། ཉི་མ་ཆུ་འདི་གང་གང་པོ་འདུག་ལིར་ད་ཡོད་འཇོག་ད་ཆུ་ཆུང་ཆུང་མ་ཞིག་མི་འདུག་དེ། ང་ཚོ་འདི་གང་ན་མཆོང་གི་ཡོད་ཆུ། ཨ་ནི་ཆུ་ཆར་པ་ཆེན་པོ་རྒྱག་ན་ར་ཆུ་འདི་ནས་ཕྱིན་ནི་ར། འདི་གང་པོ་འདུག་ཆུ་ལིག་རེད། འདི་གང་པོ་འདུག་ཆུ་ཆེན་པོ་སླེབས་ན་ར་ད་འདི་པུ་ར་ཐིམ་འགྲོ་རེད། ད་ད་ལོ་གང་ཆར་པ་འདི་རྒྱག་མ་སོང་། ང་ཚོ་འདི་སྙིང་རྗེ་འདི་ལ་མེ་མོ་རི་ཡོད་རེད་ད། ཉི་མ་ང་ཚོ་འདི་དོག་རོ་ཡོད་འཁྲུ་མྱོང་འདི་ལྟོ་འདི་གང་། ཆུ་ཆེན་པོ་ཞེ་དྲག་མེད་ན་ར་ཨ་ནི་འདི་དུ་ཕ་ཕྱོགས་འདི་ལ་རྩྭ་དེ་འདྲ་ཡོད་མ་རེད། ངའི་རོགས་པ་བུ་མོ་འདི་བྱས་ང་སྤུ་གུ་ཁྲིད་འགྲོ་གི་ཡོད་ཨ། ངའི་རོགས་པ་བུ་མོ་འདི་གང་ལ་འདི་འདི་སྤུ་གུ་ཟིན་འདི་འདི་ར་ང་དོག་རོ་བཀྲུ་གི་ཡོད་ཨ། ཨ་ནི་ཡང་མོ་ང་སྤུ་གུ་ཟིན་འདི་ར་ཨ་ནི་མོ་ཡང་མ་རང་ཅག་ལས་འདི་དོག་རོ་བཀྲུ་འདི་ར། ང་རང་ཚོ་པ་ལ་པ་ལ་བྱས་ནས་འདི་ཡོད་ཕ་ཚོ་ཡོད་ཇོ་བོར་གྱི་ཕ་ཚོ་ཆོ་ལ་འདི་དུ་ས་ལེབ་ལེ་རེད། ང་ཚོ་ཕ་དེ་ཨ་ནི་དོག་རོ་ཁྲུས་ཨ་ནི་དེ་ནས་སྤུ་གུ་ཁྲིད་ཨ་ནི་ལོག་འགྲོ་གི་ཡོད། སྤུ་གུ་རྒྱབ་ལ་ཁྱེར་ཨ་ནི་དོམ་པའི་མགོ་ལ་སྐུ་རོ་ཕྱི་ཕ་ཚོ་སྐུ་རོ་རྩེ་ཨ་ནི་འགྲོ་གི་ཡོད། དེ་ཉི་མ་ཆུ་དོག་རོ་ཡོད་འཁྲུ་མྱོང་ད་མི་འདུག་ཆུ་ཆུང་ཆུང་མ་ཞིག་མི་འདུག་ད་ཆུ་མེད་ན་འོ་དེ་རང་བཀྲུས་རེད། འདི་ནས་ཁྲུས་ནང་ལ་ཆུ་བཞི་བཏང་ཡོད་ད། ཆུ་ཆེན་པོ་ཡིན་ན་ང་ཚོ་འདི་རྐྱལ་རྒྱག་གི་ཡོད། ད་རེས་ཆུ་ཆེན་པོ་འདུག་ལྟ་ག་ལེན་པ་དེ་ཚོ་གནམ་གཤིས་ཚ་པོ་ཚ་པོ་དང་ཆུ་ཆེན་པོ་ཡིན་འདིར་མ་ཆུ་རྐྱལ་རྒྱག་དགོས་བསམ་ས་ད་མི་འདུག་ཆུ་གཙང་པོ་མི་འདུག་ཆུ་སུག་གེ་ཡ་ལེ། ཆུ་སྐམ་ཚར་ཤག་མི་འདུག་ད་ཕ་ཆུ་ཏིས་ཅིག་རྒྱུག་ཆུ་རྒྱུག་ཆུ་ཡོད་མ་རེད་ཁྱི་ཆུ་རེད། ཧེ་ད་ཅིག་ཁ་རེ་ཅིག་མི་ཅིག་ཅིག་ཡོད་སར་ད་ཉ་རེད། རྩ་ལ་ད་སྒྲོལ་མེད་ར་ཐག་རིང་པོ་དེ་ལ་ཅིག་ཞེ་ན་ཚོགས་འགྲོ་ཞིག་ལིང་ལིང་བཏང་ས་དེ་དེ། མཐོང་གི་ཡོད་མེད་ག་ཞིག་དེ། ད་ངའི་ཕོན་འདི་ཞུ་ཞུ་འཐེན་ནི་ར་རྩ་ལ་འདྲ་སྟོན་ཡ་མི་འདུག་ཁ་ཤས་ཐག་རིང་པོ་ནས་འཐེན་ནི་གཙང་མ་སྟོན་ཡ་ད་ངས་ཅི་འདྲ་མཐོང་མི་འདུག་གཙང་མ་ཞིག་ར། ད་ཆུ་ད་ཉི་མ་འདི་པུར་ཐིམ་གིར་གི་འདི་ཤིང་ཏོག་པུར་ཐིམ་གིར། ཆུ་གི་སྤྱང་པོ་ཆུ་ཆེན་པོ་རྒྱ་ནར་ད་ཆར་པ་ཆེན་པོ་རྒྱ་ནར་འདི་པུར་མ་འཛུལ་འགྲོ་ར། ཧ་ཡོ་ད་མི་འདུག་སྐམ་པོ་སྐམ་རྐྱང་ཤོག་དེ། དེ་རྩྭ་དེ་གི་པུར་ཆུ་ག་ཅིག་རྩར་ད་ཐ་མེར། ད་བ་ཇུ་ཀུ་ལ་འགྲོ་དེ་ཤི། ཆུ་ཆེན་པོ་ཡིན་ན་སྤུ་གུ་དང་ང་ཚོ་ཕི་རི་སུ་མིང་པུལ་འགྲོ་དགོས་བསམ་སོང་། སུ་མིང་པུལ་འགྲོ་ན་པེ་ཤ་སྤྲད་འོ་ད། དེ་ལ་ཕི་རི་སུ་མིང་པུལ་པེ་ཤ་སྤྲད་འོ་མེད། ང་དང་ངའི་བུ་མོ་ཆེན་ད་དུང་ངའི་རོགས་པ་བུ་མོ་དེ་ང་ཚོ་ཆུ་ཡོད་མ་ཁུང་སྐྱ་རྒྱན། སྐེ་ལ་ཁྱེར་འགྲོ་དེ་དང་ཚོ་སྐེ་ལ་སྡོང་པོ་ཡོད་ར་སྐེ་ལ་ཁྱེར་འགྲོ་ཆུ་སྐྱ་རྒྱབ་སྐེ་ལ་གཅིག་ཟ། ཡང་ཆུ་སྐྱ་རྒྱབ་བྱི་རིལ་ཟ། ལོ་སར་ག་ཅིག་བྱི་རིལ་ལྷག་མ་དེ་འདྲ་ཡོད་དེ་ཟ་ཁ་ཟས་མུར་ཡང་ཏིས་དེ་ཡང་ཆུ་སྐྱ་རྒྱབ་ཅིན་སྐྱིའུ་ཤོད་ཅོར། ག་ཅི་ལ་ན། ད་དེ་དུས་མི་ཡོད་མ་ར་སོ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 ་གཅིག་པོ་ར་སྐྱིད་བྲལ། སོ་སོ་སྤུ་གུ་དང་སོ་སོ་རོགས་པ་བུ་མོ་དེ་ཡོང་དུ་ཆུ་སྐྱ་རྒྱབ་ར་དཔེ་སྐྱིད་པོ་འདུག་ད་ད་རེས་དེ་ག་དྲན་གསོ་འགྲོ་སྙིང་རྗེ་མཐོང་སོང་། ཨ་ནི་དེ་ག་ཁྱོད་ཚོ་ལ་ཏིས་ཅིག་སྟོན་བྱེད་འོ་བསམ་སོང་། ད་ད་རེས་ང་ཚོ་ལས་ཀ་མང་པོ་ཡོད་རེད། ད་རེས་གོས་ཐུང་བཙེམ་དགོས་འདུག་སྤུ་གུ་ཧང་གོ་བཙེམ་དགོས་འདུག་ཨ་ནི་འདི་ཚང་མ་ཆ་ཚང་ཅན་ཅན་སྟོན་དགོས། ཧང་གོ་ཕྱུ་པ་ཚང་མ་བཙེམ་ཡོད་རྒྱུ་དེ་འདྲ་ཆ་ཚང་ཅན་སྟོན་དགོས། ཡང་བརྙན་ཐུང་དཔེ་རིང་པོ་ཆགས་ཡོད་བསམ་སོང་ར། འོ་དེ་འདྲ་རེད་ཤག་ད་བརྙན་ཐུང་ཡག་པོ་བཟོས་ཡོད་མེད་ཧ་ད་གོ་མ་སོང་ར། ད་ཡིན་ན་ཡག་པོ་བཟོས་ཡིན་མདོག་མདོག་འགྲོ་བྱ་ཆོག་ར། ཡིན་མདོག་མདོག་འགྲོ་ཅི་ལས་ཆོག་འགྲོ་ལ་ཕན་ཆད་ལས་མདོག་དེ་ཡིན་གྱི་རེད་ད། ཁ་ཤས་དང་པོ་ཆམ་པ་འོ་བཟོས་ཡག་འགྲོ། ཨ་ནི་ཆར་པ་རྒྱག་ས། ཨ་ནི་མ་གི་སྐབས་ཀ་འགྲོ་ག་ཕྱིན་པ་སྐྲ་དང་ཞལ་འདོན་ནི་མ་ལེ་བ་དང་། བུ་སོ་འོན་ཇུ་དང་མགོ་དང་སྤུ་རུ་ལོན་པ་ཆ་ས་ནི་ང་དགོང་དག་ཆམ་པ་ཡོད་འདུག་འདུག་འགྲོ་ཤི། གཅིག་ལོ་རྒྱག་གཅིག་ལོ་རྒྱག་གཅིག་ལོ་རྒྱག་ཤི་རུ་ཆེས་ཀྱི། སོ་སྐྲ་ཁྱོད་ཉལ་ཡིན་པ་ད་འདུག་ལོ་རྒྱག་དེ་ཤི། ད་ནང་འགྲོ་ཡིན་པ། ཨ་ནི་དེ་ཕྱིན་ཆོམ། ཨ་ནི་བུ་མོ་དང་ང་གཉིས་ཆ་སྦག་སྦག་བཏང་ནས་འགྲོ་ཡིན། ཧང་གོ་བཙེམ་ག་འགྲོ། ཨ་ནི་ད་རེས་ག་རེ་ག་རེ་བྱེད་འདུག་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ལ། ད་བརྙན་ཐུང་ཆུང་ཆུང་ཆེ་ཆུང་མེད་ཅིག་བླུགས་བཞག་འོ་བསམ་ས། ད་རྫིག་པོ་བླུགས་ནས་ལྟ་ཉན་མི་འདུག་ད་རྡོ་ཉོ་བླུགས་ད་ག་བ་ལྟ་ཡི་རེད། ད་དགོས་རྒྱུ་ཐེས་ཐེས་ཅིག་བྱུང་ན་འགྲིག་རེད་བསམ་གྱི་འདུག་ཧ་ཡིན་འདྲ་འགྲོ་རེད་ཤག་ཨ་ནི་དང་པོ་གིབ་ཨབ་བྱས་མེད་རེད་ལ། སེམས་ཤུགས་ཆག་ཡ་མེད་རེད་ལ། སྣ་ཡོད་རིང་པོ་འགོར་ལ། ད་སྣ་བུག་རིང་པོ་བཟོས་ནས་བཞག་ཡིན་ད། འདི་ནས་ཕྱིན་ས་དེ་བ་འཐེན་ནས་རིང་པོ་བཟོས་ཡིན་ད། ཡ་ཡ་ཞྭ་མོ་དེ་ད་ག་སེ་གྱོན་ཡིན་པ། ད་ཡི་དོག་རོ་སྤྲོད་པ། མི་གཞན་པ་ལ་ཡོད་མེད་ཁ་ཤས་ང་ཚོ་ལ་གཅིག་དོག་རོ་སྤྲོད་དུ་གཅིག་སྤྲོད་དུ། ང་ལ་ཁོ་ར་དེ་འདྲའི་སྤྲོད་དུ་བ་བར་སྤུ་གུ་ལ་དེ་འདྲའི་སྤྲོད་དུ་འཁྲིག་ཅེས་ནང་གི་དོག་རོ་ལྕགས་དར་སྙན་ཤུབས་དེ་འདྲའི་སྤྲོད་དུ་བ་བར་གོ་ན་སྟངས་ད། འདི་ནང་ངའི་ཕེ་ཝ་རིཊ་དེ་ངའི་ཇ་རེད། ཇ། सर्दी हो गर्मी रोज़ पियो चाय ལ་ཛུ་མར་དང་སན་ཌེ་ཧོ་མན་ཌེ་རོས་ཁའོ་ཨན་ཌེ་ལས་དོ་ངའི་ཛུ་མར་དང་། ང་ཚོ་སའུཐ་ཁ་ཆེ་ད་བོང་ཏྲ་པོ་དེ་ཟ་སོ། ད་དེ་ཏིས་ཅིག་རྐང་གཅིག་གཉིས་ལ་ཤོ་དེ་ང་ལ་བཞག་ཤག་ད་ལན་གུབ་ཏ་ཡི་ཏིས་ཅޓ་ནི་ལོག་འགྲོ་སོ་ཤག་ང་ཚོ་སའུཐ་ཁ་ཆེ་སྐད་གྲགས་ཆེན་པོ་བོང་ཏྲ། ནང་ལ་ལི་རེད། མཚམས་མཚམས་ཁོ་སྤྱང་པོར་ཟ་ཉི་མ་ལི་ཁ་ཆེ་པོ་དེ་ནང་ལ་བསྡད་དུས་ར། བུ་མོ་དང་ང་གཉིས་ཆ་འགྲོ་ཡིན་པ། ད་ལས་ཀ་ད་རེས་ཡོད་མང་པོར་གྱི་ལས་ཀ་མང་དྲགས་ཡོད། ད་ཚང་མ་ཕྱི་ཐུག་ཏུ་ཅིག་ལྟ་ཡིན་པ། ལས་ཀ་མང་དྲགས། གོས་ཐུང་བཙེམ་མེ་ཡོད། ཧང་གོ་བཙེམ་མེ་ཡོད། ཧང་གོ་གསར་པ་ཉོས་ཡིན་པ། ཧང་གོ་བཙེམ་མེ་ཡོད། ཨ་ནི་དེ་ག་ལེ་ག་ལེ་བཙེམ་མེ་མེ་ནང་ལེན་སྟོན་གོ། ཕ་སྟོན་ར་ན་སྟོན་སྟོན་བྱེད་གོ། ཤེས་ད་ལེ། སྐད་རྒྱག་དེ་ཤེས་གོ། ངོ་མ་མ་དང་ཡ་ཁ་དེ་ཁུ་ཡ་ཁ། ཁ་ཚུ་དང་ལ་ཡིན་པ་སྐད་ཆ་མ་བཤད་ལ་ཡིན་པ་ལག་པ་ཨེག་ཤན་མ་མ་ཤེས་དེ་ར་བ། ངོ་ཨེག་ཤན་སྤྲད་ལ་ང་ཤེས་ཡོད་འགྲོ་བྱེད་ཅིག་ཨ་ཡོ། མོར་དེ་འོ་ཀྲན་དེ་འོ་ཏི་ཏི་ལབ་ལ་ཡིན་པ། ལག་པ་ཨེག་ཤན་མང་པོ་མ་སྤྲད་ཨེ་ནས། ས་ཞེ་ན་ཚོགས་པ་ཡ་ཞེས་ཞེས། ཁོ་རང་ཆེན་པོ་མ་ད་མི་ཆེན་པོ་ཡིན་ན་ཞེ་ན་ཚོགས་པ་ཡ་མི་ཆེན་པོ་རེད་མང་པོ་ད་ཁུ་ད། འོ་དེ་ཤི། ད་ང་ཚོ་གོས་ཐུང་བཙེམ་མེ་སྤྲད་ཡིན་པ་བི་ཌིའོ་རྒྱག་ཡ་རང་། ཧང་གོ་བཙེམ་མེ་སྤྲད་ཡིན་པ། དེ་བཞིན་ལས་ཀ་སྤྲད་ཡིན་པ། ཧང་གོ་བཙེམ་ལ་ལས་ཡུལ་ལས་འདི་གི་པ་དང་། ཧང་གོ་བཙེམ་མེ་སྤྲད་ཡ་ནི། གོས་ཐུང་བཙེམ་མེ་སྤྲད་ཕྱིན་པ། ཨ་ཡོ། ང་ཚོ་གང་ཚོང་ཁང་དེར་འགྲོ་གོ་ར་གོང་ཆད་ལས་དེ་རྟག་པ་བཙེམ་དེ་གོ་ར་འོ་ཚོང་ཁང་དེ་ཁས་ལ་སོ་མང་པོ་སྤྲད་པ་སྒོར་མོ་60་ལ་སི། ཧང་གོ་ད་ཞུ་ལས་དེ་500་ལ་སི་ཡ་ཕྱི་མ་ཆེ་450་ལ་སི། གོང་ཡོད་ཆེན་པོ་ལས་འདུག་ཚོ་དེ་ཟ་ཁང་ལས་དུས་ཟ་ཁང་གསར་བ་དེ། གསར་བ་ལ་འདི་རྙིང་པ་དེ་རེད། བུ་མོ་དང་ཁ་ལག་ཟ་ལས་དུས། ཡ་ར་ཡུ་རུ་ཆི་ཆི་ལས་ལས་སི། ཁ་ལག་ག་རེ་ཟ་གི་ཡོད་མེད་ཧ་གོ་མ་སོང་། ངའི་བུ་མོ་མི་ནུ་ལྟ་དེ་ཤ་ཁ་ལག་ག་རེ་ག་རེ་འདུག་ཟེར་ཏེ། ཁྱོད་ར་ལྟ་ག་རེ་དགོས་འདུག་ཁྱོད་ར་ང་ར་ན་མ་ལྟ། ཐུག་པ་དང་མོག་མོག veg fried rice དང་ནེ་པ་ལི་ཐ་ལི་beef ཐ་ལི་དང་ལོ་ཝ་རི་ན་peach iced tea lemon tea དང་and snacks དང་french fries དང་པ་ཊེ་ཊོ་དང་chips chili དང་། རེད་ད་ཁོ་ཤོག་ཁྱི་ལ་སྟེ། དེ་ཟ་ཁང་ཨེ་འདྲ་འདུག་དེ། ཟ་ཁང་ཨེ་འདྲ་འདུག་དེ། Thank you. ཇུས་བཏུང་ངེས་གོ་སུ་རེད། ང་རེད། དེ་ཟ་ཁང་དེ་ལ་ཚར་གཅིག་ང་ཚོ་བྱམས་པ་དང་ལེན་ལེན་པ། ཁྱེད་ཚོ་སི་སི་ཀེམ་ར་འདུག་ད་ཆེ། ཚར་གཅིག་ལེན་ད་ལེན་པ་ཟ་ཁང་དེ་ལ་ང་ཚོ་ཕྱི་ལོ་དེ་ཡིན། གཞས་བཏང་ཤག་ཤག་ཀོ་པི་རའིཊ་བཏང་སོང་ཕྱི་ལོ་དེ་ཡིན་བྱམས་པ་དང་། ད་first time བུ་མོ་རྣམས་དུ་ལེན་པ་བུ་མོ་ཆུང་བ་ཁྲིད་དགོས་བསམ་སོང་། ང་བ། ད་དེ་ཟ་ཁང་ཟ་ཁང་དེ་ངས་ཅི་ཡིན་མདོག་མདོག་ཆགས་བྱུང་། देखो ना, देखो ना, guys, क्या है ये? ནང་གི་ལྕགས་པ་གྱོན་ཏེ་འདུག་ཨ་ཡ་དེ། ཁ་ལག་སླེབས་སོང་། ཨ་ནི་ངའི་བུ་མོ་གི་མཆོད་པ་ཕུལ་ཚར་སོང་། མོ་གི་མཆོད་པ་ཕུལ་ངའི་དེ་རིང་མོར་དང་ནམ་རྒྱུན་བྱམས་པ་ཕུལ་རེད་དེ་རིང་མོ་རེད་ཤག་ང་ཚོ་ཟ་ཡིན་ད། ཡུ་ཊུབ་པ་ལས་སླ་པོ་མི་འདུག་ད་ལས་དེ་པར་རྒྱག་ད་སྟོན་ཡ་གོ་ད་དེ་ཌེ་ཀོ་རེ་ཤན་ཞིམ་མདོག་ཁ་ལ། ཌེ་ཀོ་རེ་ཤན་ཞིམ་མདོག་ཁ་ཁྲ་འདུག་ད་དེ། देखो ना, देखो ना guys, क्या है ये? ལ། ཁོ་ཡོད་དོ། ངོ་ཚ་ཚོ་དེ་ཡོང་ཡ་པི་ལ་ནིང་མེད། འདི་ཨ་ལེ་ད་པི་ལ་ནིང་से जिंदगी नहीं चलता है ལུགས། འདི་ཡོང་ཡ་ཆི་མེད། ག་ལེ་ག་ལེ་ཕྱི་ར་དེ་ལས་དེ་སོ། འོ་ཅོག་ཤ། ཇུ་སི་ཡོད་དོ། ཁུ་བ་དེ་བཏུང་ཆུང་ཆུང་སོ་རྒྱབ་ལ། ངས་ཁུ་བ་བཏུང་། ཁུ་བ་བཏུང་ཡིན་པ་ཡིན། ཕརསི་ཊའིམ་སྤུ་གུ་མཉམ་དུ་སླེབས་དུས་ཡོ། དེ་བས་ད་སྤུ་གུ་མཉམ་དུ་མང་པོ་འགྲོ་གི་ཡོད། ཡིན་ན་སྤུ་གུ་མཉམ་དུ་སྦག་སྦག་དེ་འདྲ་འགྲོ་མ་མྱོང་། མོག་མོག་སའི་ཛི་ཆེན་པོ་འདུག་པ། ཁུ་བ་བཏུང་། མོག་མོག་ལ་ཁུ་བ་འདྲ་འདུག་སྟེ། ཇུ་སི་ཇུ་སི་རེད་ཤག་ཆེ་བ་མ་རེད། སོ་ཤི་བ་ར། ཁོང་ཞག་ས་མེད་ལ་ཆ་སུམ་ཆ་ཞག་ཞག་ཞག་ད་མོ་དང་ཁ་ལག་ཟ་དུས། མུ་ཇེ་པེ་ཅ་ན་ལགས། མོག་མོག་ལ་ཧང་སང་སུབ། ཇུ་སི་མོག་མོག་ང་ཚོ་བུ་མོ་ཆུང་བ་དེ་ཁྲིད་ར་མ་སོ་སྦག་སྦག་ཅིག་གོ་ལ། ང་ད་ལྟ་ཨིན་ཅེ་གསུམ་ཞོགས་ཀ་བྱེད། བུ་མོ་ཆུང་བ་ང་གཉིས་ཆ་རྒྱགས་པ་ཡོད་ར་དུས་ཀ་བྱེད་ན་དཔེ་ས་རོ་དེ་ཆ་ང་ཚོ་ཉུ་ར་ཉུ་ཡིན་པ། ཡ་ད་རྗེས་རྗེས་ནས་འགྲོ་ན་ཨ་ནི་ཅིག་སྟོན་གོ། ང་ཚོ་དེ་རེད་ཤག་དོག་རོ་ལེན་ས་ཡིན་པ་བཙེམ་ཚར་ཤག་ད་ཧང་གོ་གོ་ད་ལྟ་བཙེམ་རྒྱུ་ཤག་མོ་དེ་ཏིས་གོར་གི་རེད་ལ་ཧང་གོ་གོ་ད་ལྟ་དེ་དེ་ཡོད། ཧང་གོ་ཏིས་གོར་གི་རེད་ལ་དེ་ཤག་ད་ད་ལྟ་ང་ཚོ་དེ་ག་དེ་དེ་ཡོད། ང་ཚོ་དེ་ཡང་སྒོ་ཇུས་ཅིག་བཏུང་དེ་ཡོད། ང་ཚོ་དེ་དེ་ཡོད་དེ་ཁོ་ན་དེ་ཁོ་ན་ག་རེ་ཟེར། ད་ང་ཚོ་མར་སླེབས་ཚར་ཡིན། ངོ་བཙེམ་ངེས་ཤིག་ད་དེ་ཡིན་རྒྱུ་ང་ཚོ་གི་ཧང་གོ་གསར་བ་ཉོས་རོགས། ཧང་གོ་གསར་བ་དེ་དེ། ཟུར་ནས་སྐྱེ་དམན་དེ་གས་བཙེམ་དགོས་རེད་ལ། ང་ཚོ་འདི་ཟུར་དུ་བཙེམ་མི་སྤྲད་ལ། དེ་ང་ཚོ་བཙེམ་མི་སྤྲད་ཡིན། མོ་ཆེ་དང་ཆུང་བ་དང་འདི་གང་ཚོ་བཙེམ་མི་སྤྲད་ཡིན་པ། ཧེ་གོར་སྐྱེ་བ་བ་ད་མཐོང་ན། ཧེ་གོར་གཅིག་གོར་གཅིག་གོར་སྐྱེ་མེད་དེ་ཧེ་བཀག་སྐྱེ། འདི་ཡོད་ཧང་གོ་རྙིང་པ། འདི་འོག་འདི་གར་བཅུན་པ་བུ་མོ་ཆེ་དང་ངོ་ཤེས་མི་འདུག་པུར་པོ་ལེ་ཤ་པུ་ར་ཆེན་སྤྲོད་སོང་། དེ། གོང་ཆེན་པོ་ལས་འདུག་སྐྱེ་མེད་དེ་ཏིས་ལྕགས་དང་ལེན་པ། དེ་ཁོ་ར་བཙེམ་མེད་འདི་ཆ་གཉིས་བཙེམ་མེད་སྒོར་མོ་350་ཡིན་ད་དེ་ཤི། ངས་ཧ་གོ་མེད་ལེན་པ་ཁྱོད་ར་དེ། ཧང་གོ་ཚང་མ་ལབ་ལེན་པ་ཆ་ལ། ད་མོ་ཁྲུང་ཡིན་ཟེར་ཕར་ཚུར་ཕྱིར་ཧང་གོ་ཚང་མ་ཆ་ལ་500་ཡིན་ཆ་ལ་དེ་ཤི། 400་400་སྤྲད་འོ་ལེན་པ་400་མ་ལབ་450་ཕྱིན་ལ་དེ་ཤི། ད་ཡིན་འདྲ་འགྲོ་ཞིག་བཙེམ་ཞིག་ད། ཁ་སང་ང་ཚོ་ར་ཡོད་མགོ་སྐོར་གྱི་འདུག་གི་རྒྱ་གར་དེ་ང་ཚོ་གང་གང་ལ་བཙེམ་ག་འགྲོ་གི་ཡོད། ཚེམ་བུ་ཁོ་ལོ་དེ་ལ་བཤད་ན་ལ། གཅིག་གཅིག་ལ་ཁོ་50་60་དེ་འདྲ་ལས་འདུག་ད་རེས་འདི་རྐང་པ་གཅིག་གཏུབ་མེད་པ། འདི་རྐང་པ་གཅིག་གཏུབ་མེད། འདི་ཕྱུ་པ་འདི། ཕྱུ་པ་འདི་ག་ཚོད་འདི། འདི་ཕྱི་ས་ངེད་ཀྱི་ཧིལ་འགྲོ་ཅིག་ཁ་ར་རྐང་པ་ཚེམ་བུ་བྲེས་ས་ད་གྱོན་མ་ར་ལྷག་འདི་གཅིག་བཙེམ་མེད་སྤྲད་ཞེ་ན་ལ། ཨ་ནི། འདི་གི་རོགས་པ་གོས་ཐུང་གཅིག་སྐེད་པ་འདི་བཙེམ་བཅུག་ཡིན་པ། འདི་བཙེམ་བཅུག་ཡིན་ད་དེ་ཆེ་ཆུང་དུ་བཏང་ཡིན་གཏོང་གཏོང་རེད་དེ། ཨ་མ་འདི་འདྲ་ཡག་པོ་བཙེམ་ཞིག་དེ་ཆ་ཕྱོགས་གཉིས་བཞི་ནས་བཙེམ་ཞིག་དེ། ཕྱོགས་བཞི་ནས་བཙེམ་ཞིག་དེ་གཅིག་བཙེམ་ཞིག་ར་དེ་གཅིག་བཙེམ་ཞིག་ཚང་མར་སྒོར་མོ་60་ཡིན་ནས་ཁོ། འདི་ཚང་མ་བཙེམ་མེད་ལ། ད་ས་གཞན་པར་གོང་ཁེ་པོ་ཡོད་ཀྱི་ར་ད་ནམ་རྒྱུན་བྱམས་པ་ང་ལ་གཅིག་ཚོང་ཁང་ཅིག་ལ་ཁྲིད་འགྲོ། འོ་དེ་རྩ་ལ་རང་ང་ཚོ་འགྲོ་དེ་གི། གོས་ཐུང་གཉིས་སྐེད་པ། འགྱིག་ད་ག་རེ་ཡོད་མ་རེད་ལ་ཚང་མ་བཤིག་ནས་འགྱིག་ད་ག་རེ། ཕྱུ་པ་དེ་རང་གང་ཚ་བཙེམ་བཅུག་ཨ་ནི། འདི་གོས་ཐུང་དེ་རྐང་པ་གཏུབ་བཅུག་སྒོར་མོ་60་ཡིན་ལ། ཁ་སང་ངས་ཁྱོད་ཚོ་ལ་རྫུན་མ་ལབ་མེད་ངས་གོས་ཐུང་ཨེ་འདྲས་རྐང་གཅིག་རེ་གཉིས་རེ་གཏུབ་པས་སྤྲད་ཁོ་གོས་ཐུང་གཅིག་གཅིག་རྐང་པ་གཏུབ་ལ་སྒོར་མོ་50་ཡིན་ཅིང་རེད། བྱམས་པ་ལ་དེ་ཤི་ད་ད་ཡིན་ཕོན་བཏང་ལ་ར་ཞེ་ནང་ལ་ལ་ཟེར། གཞན་པ་སྒང་ལ་འགྲོ་ཡིན་ད་150་ད་ལ་ཏོག་པོ་རེད་ལ་ཟེར། ད་དུང་ང་ཚོ་སྒང་ལ་འགྲོ་མེད་འོ་ཁོ་རང་ལ་དེ། ཁ་ཆེ་ཚོང་ཁང་འགྲོ་སོ་རྩ་ལ་ཚེམ་པོ་ཁོ་འགྲོ་སོ་རྩ་ལ་རྩེ་མེད་ད། ཨ་ཡོ་སྒང་དེ་བོད་པ་ཁ་ཆུ་ཡིན་ཟེར་དགོངས་ཡོད་ཆེན་པོ་རེད་དེ་ཁྱེད། འདི་ཆུ་བ་དེ་གོན་མ་ར་ལྷག་རྐང་པ་འོ་དེ་ཕྱིན། ཚེམ་པོ། ཨ་བུ་ཐེབས་ཆག་རྩེ་མེ་ར་སེ། རྐང་པ། གཟུགས་པོ་རྒྱག་ཏུ་རྒྱག་ཏུ་འགྲོ་ར་ཆུ་བ་ཤོང་མི་འདུག་ཨེ་འབྱོར། ཆུ་བ་མ་ཤོང་། ད་ཐེབས་ཆག་ཅིག་ནང་ལ་སྐྱ་བ་མ་དེ་འདྲ་ཚ་པོ་སིས་ད་བཟོ་དྲན་པ། མོ་ལ་འོར་ཐོན་སྐྱ། དང་པོ་མཚན་བློ་མང་ཞིག་རྒྱག་ས། ད་ཐེབས་ཆག་ཅིག་ནང་སླེབས་སོ། ད་ཨེ་འདྲ་འགྲོ་རེད་ཤག་ཨ་ཡ་སུམ་མདོ་འགྲོ་ཡིན་པ་སུམ་མདོ་འགྲོ། ཡིན་རྒྱུ་ང་ཚོ་ཨུ་ཏྲ་པ་ར་རང་འགྲོ་ཡ་ཕྱིན་པ་ཨ་ནི་ག་ལེ་རང་ཕྱིན་ནས། སུམ་མདོ་འགྲོ། ཨ་ཡ་ཨ་ནི་འོ་ཟ་ཧ་སྒོ་ཕྱེ་མི་འདུག་གང་དང་འགྲོ་བཞིན་པ། ཁ་ལག་ཟ་ཨེ་འདྲ་ཕྱིན་ད་ཚུར་ལོག་ལེན་པ། ཨེ་འདྲ་འགྲོ་རེད་ཤག་ད་བརྙན་ཐུང་བཏང་ཡས་ཡོད་ན་མེད་ན་ད་ཅིག་ཨོ་ལོ་མོ་ལོ་ཅིག་བཟོ་བ་བྱེད་པ་བྱེད་པ། ཨེ་འདྲ་འགྲོ་ཅིག་བཟོ་བ་བྱེད་པ་ཆུང་ཆུང་འདྲ་ཅིག་ཨ་ནི་ང་བརྙན་ཐུང་ད་ག་ར་མཚམས་བཞག་ཡས་ཡིན། ད་ནང་ལེན་ཚར་ཡིན། ཁྱེད་ཚོས་གལ་སྲིད་ཁྱེའུ་དེ་འདྲ་རྩེ་མེད་ཡིན་ན་ལེན་ད། དེ་འདྲའི་ཁྱེའུ་རྩེ་མེད་ཡིན་ན་དེ་ཟུར་དེ་ལ་ཀོ་མེན་སེག་ཤན་ན་སྐད་ཆ་དྲི་རོགས་བྱེད། ཧ་གོ་ཡིན་ད་ད་ག་ར་ཅིག་ཧ་མ་གོ་ཡིན་ན། ང་ཚོ་ནམ་རྒྱུན་གཅིག་རྩེད་ས་དེ་ལ་འགྲོ་དེ་ར་ཁོ་ཚོ་ཡོད་མང་པོ་ལས་འདུག་གས། ལོ་ད་ག་ཚོད་འགྲོ་ཡིན་ལོ་གསུམ་བཞི་འགྲོ་ཡིན་གི་ད་ང་ཁོ་རྩ་རང་རྩེད་འདི་ཡོད། ད་ངོ་བྱས་ན་མིས་ངོ་ཤེས་འདུག་ཤེས་འདུག་འགྲོ་འདུག་ཡག་འདུག་ཡག་འདུག་འགྲོ་ར་ད་ང་ཚོ་དེ་འདུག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 ་འགྲོ་དེ་ཤི། ཨེ་འདྲ་རེད་ཤག་ད་བརྙན་ཐུང་ད་ག་ར་མཚམས་བཞག་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་བཱའི་བཱའི། ཨ་ནི་བརྙན་ཐུང་དེ་སྤྲོ་པོ་ཡོང་བ་རེ་བ་ཡོད། ཨ་ནི་ནོར་འཁྲུལ་བྱུང་ན་དགོངས་འགལ་མེད་པ་ཞུ།